རྒྱལ་སྤྱིའི་གསར་འགྱུར་གསན་མཁན་བོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་26རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ཡིན་པས། ཐུགས་བསམ་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། རྒྱ་གར་ནང་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཉེ་ཆར་གཞོན་སྐྱེས་དེ་ཚོས་སྒེར་ལངས་བྱས་བྱས་ཡིན་ན། རྒྱ་གར་གྱི་ཤེས་རིག་བཀའ་བློན་རྩ་དགོངས་ཞུས་པ། གལ་སྲིད་ད་ཁོ་རང་རྩ་དགོངས་ཞུས་ཚར་བའི་རྗེས་སུ་ཡིན་ན། རྒྱ་གར་དབུས་གཞུང་མོ་དི་གི་གཞུང་BJPགིས་ཡིན་ན་ཤེས་རིག་བཀའ་བློན་གསར་པ་ཅིག་བསྐོ་བཞག་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། དེ་རིང་གི་རྒྱ་གར་གྱི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་ག་རེ་འདུག་ཞུས་པ་ཡིན་ན། ཁ་སང་རྒྱ་གར་གྱི་ཤེས་རིག་བཀའ་བློན་དར་མེན་དྲ་པྲ་དྷན་ཞེས་པ་དེ་ཁོ་རང་རྩ་དགོངས་ཞུས་པ་རེད་པ། མོ་དི་གི་གཞུང་ལ་རྩ་དགོངས་ཞུས་ཚར་བའི་རྗེས་སུ་ཡིན་ན། ཁོ་ཚོས་པར་ལད་ཇོ་ཤི་ཞེས་པ་ཅིག་ཨ་ནི་རྒྱ་གར་གྱི་ཤེས་རིག་བཀའ་བློན་ལ་བསྐོ་བཞག་གནང་ཤག་པར་ལད་ཇོ་ཤི་ཞེས་པ་དེ་ཡིན་ན་ད་ལྟ་མོ་དི་ཁོ་ཚོའི་གི་ཤོག་ཁག་ཅིག་ཡོད་རེད་པ། BJPལབ་དེ་ནས་རེད་ཤག་ཁོ་རང་ཡིན་ན་ཀར་ནཱ་ཊ་ཀ་ཡོད་པ། རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ནཱ་ཊ་ཀ་ཞེས་པ་དེ་ནས་རེད་ཤག་ཁོ་རང་གི་མཚན་ལ་པར་ལད་ཇོ་ཤི་ཟེར་གྱི་འདུག་ཁོ་རང་ཡིན་ན་རྒྱ་གར་གྱི་ཆབ་སྲིད་པ་མི་སྣ་ཅིག་རེད་ཤག་ལ་ནི་BJPགི་ཚོགས་མི་ཡང་རེད་ཤག་ཁོ་རང་སྤྱི་འཐུས་ནང་ནས་རྒྱུན་རིང་པོ་ཞེ་དྲག་ཕྱིན་པ་རེད། ཨ་ནི་གོང་དུ་ཞུས་པ་ནང་བཞིན་དམིགས་བསལ་གྱི་དར་ཝཌ་ཞེས་པ་དེ་གི་སྤྱི་འཐུས་ཅིག་རེད། ཀར་ནཱ་ཊ་ཀ་མངའ་སྡེ་གི། ཀར་ནཱ་ཊ་ཀར་མཚོན་པ་ཡིན་ན་ཁོ་རང་ཡིན་ན་ཆབ་སྲིད་པ་མི་སྣ་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། ཁོང་19ནས་བྱས་2024བར་དུ་ཡིན་ན་ཀར་ནཱ་ཊ་ཀ་གི་ཀོལ་རྡོ་སོལ་དང་གཏེར་ཁ་བྲུ་ཡས་ཅིག་ཡོད་མ་རེད་པས། འོ་འདི་གི་བློན་ཆེན་ཡིན་ན་2024ནས་བྱས་ཡིན་ན་Consumer Affairs Food ཡོད་རེད་པ། ཁ་ལག་དང་དེ་ཚོའི་གི་བདེ་འཇགས་དང་ཁྲིམས་ཅིག་ཡོད་མ་རེད་པས། འོ་འདི་གི་བློན་ཆེན་གནང་བ་རེད། དེ་ནང་བཞིན་གྱི་ནུས་ཤུགས་ཡང་བསྐྱར་བེད་སྤྱོད་བཏང་ཡས་ཅིག་ཡོད་རེད་པ། འོ་འདི་གི་Minister ཟེར་བ་བློན་ཆེན་གནང་ཤག་2026གི་སྤྱི་ཟླ་7པ་ནས་ཡིན་ན་ཁོ་རང་ད་དུང་མུ་མཐུད་བྱས་ཡིན་ན་Consumer Affairs Food and Public Distribution ལབ་ཤག and New Renewable Energy། ང་ཚོ་འཛད་སྤྱོད་པའི་ཁ་ལག་ཟ་ཡ་དང་ཨ་ནི་མི་མང་ལ་ཁ་ལག་དེ་བཙོང་དུས་ཙམ་པའི་ཁ་ལག་བདེ་འཇགས་དང་ཨ་ནི་མང་པོ་ཅིག་ཡོད་རེད་པ། འོ་འདི་སྒང་ལ་འགན་འཁྱེར་མཁན་དེ་བྱས། དེ་ནས་Renewable Energy ནུས་ཤུགས་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་ཡ་ཅིག་མེད་པས། འོ་འདི་གི་Minister ཟེར་བ་བློན་ཆེན་དེ་རེད་ས། འདི་སྒང་ལ་Additional Charge ལས་འགན་ཐོབ་པ་ཡིན་ན་ཁོ་རང་ཨ་ནི་Minister of Education ཤེས་ཡོན་གྱི་བཀའ་བློན་ཡང་བསྐོ་བཞག་གནང་བ་རེད། ད་ཁོ་རང་བསྐོ་བཞག་བྱས་དེ་ཡིན་ན་ཁ་སང་གི་ཤེས་ཡོན་བཀའ་བློན་ཟུར་པ་དེ་ཁོ་རང་རྩ་དགོངས་ཞུས་པའི་རྐྱེན་བྱས་ཡིན་ན་ཁོ་རང་བསྐོ་བཞག་བྱས་པ་རེད། ཁོ་རང་ཆ་མཚོན་པ་ཡིན་ན་ཕྱི་ལོ་1962གྱི་སྤྱི་ཟླ་11པའི་ཚེས་27ལོ་ལ་བི་ཇེ་ཡ་པུ་ར་ལབ་ཞིག་འདུག་རེད་པ། ཀར་ནཱ་ཊ་ཀ་ནང་ལོགས་ས་ཆ་འོ་འདི་ལ་སྐྱེས་ཀྱོག་རེད། ཁོ་རང་གི་སློབ་སྦྱོང་དེ་ཡིན་ན་ད་ལྟ་ཀར་ནཱ་ཊ་ཀ་University ལབ་ཞིག་འདུག་ཀར་ནཱ་ཊ་ཀ་གཙུག་ལག་སློབ་གཉེར་ཁང་འོ་དེ་ནས་ཡིན་ན་Arts ཡོད་རེད་པ། བྱུང་རིམ་སྡེ་ཚན་ཡོད་རེད་པ། འོ་འདི་ག་སློབ་སྦྱོང་གནང་ཤག་ཁོ་རང་ཡིན་ན་BJPཞེས་པའི་ཤོག་ཁག་དེ་གི་ཚོགས་མི་རྙིང་པ་ཅིག་རེད་ས། སྔོན་མ་ནས་བྱས་རེད། ད་ལྟ་ཁོང་གིས་རྒྱ་གར་གཞུང་གི་ཕྱག་ལས་བྱེད་འདུག་པས་Consumer Affairs and Food and Public Distribution ལབ་དེ་ག་རེ་འདུག་ལབ་ཡིན་ན། ང་ཚོ་འཛད་སྤྱོད་པའི་ཅ་ལག་ཉོ་ཡས་འོ་མ་འགྱིག་ཤོག་གང་ཉོས་པ་ཡིན་ན་དེ་གི་གོང་ཚད་ཏག་ཏག་ལེན་པོ་ཡོད་ཀྱོག་ཅིག་ཡོད་རེད་པ། མི་མང་ལ་འོ་འདི་གཅིག་བྱས། རྒྱ་གར་ནང་ལོགས་Safe Product ཨ་ནི་འོ་མ་དེ་བཏུངས་པ་ཡིན་ན་གཟུགས་པོ་ལ་མ་གནོད་ཡས་ཅིག་ཡོད་རེད་པ། འོ་འདི་འདྲའི་ལྟ་རྟོག་བྱེད་མཁན་རེད་ས། Consumer Affairs ལབ་དེ་ཡིན་ན་འདིར་ཤ། འཛད་སྤྱོད་པའི་ཅ་ལག་ཉོ་ཡས་དེ་ཡིན་ན་རྫུན་མ་མེད་པ་ཅིག་བྱས་རེད་པ། གོང་ཚད་ཏག་ཏག་ཡོད་ཀྱོག་ཅིག་ཡོད་མ་རེད་པས། འོ་འདི་འདྲའི་ལྟ་རྟོག་བྱེད་མཁན་ཅིག་རེད་ས། འགྱིག་ཤོག་ཅིག་ནང་ལོགས་ལ་སི་པན་ཅིག་བཙོངས་པ་ཡིན་ན་སི་པན་དེ་གོང་ཚད་ཏག་ཏག་ཡོད་ཀྱོག་འདི་ག་ལ་10gram ག་རམ་10བྲིས་ཡོད་ན་ག་རམ་10ཏག་ཏག་ཡོད་ཀྱོག་བྱས། ཨ་ནི་དེ་ཚོ་ལྟ་མཁན་ཅིག་རེད་ས། ཞིང་པ་དེ་ཚོས་འབྲས་དང་གྲོ་ཞིབ་དང་ཨ་ཤོམ་དང་དེ་ཚོ་བཏབ་བྱས་ཡིན་ན་བཙོང་གི་རེད་པ། ཁྲོམ་རའི་ནང་ཨ་ནི་ཞིང་པ་དེ་ཚོ་ལ་ཨ་ནི་གོང་ཏག་ཏག་ཡོད་ཀྱོག་ཅིག་ཡོད་རེད་པ། འོ་འདི་ལྟ་རྟོག་བྱེད་མཁན་ཅིག་རེད། མི་མང་ལ་བཙོང་གི་རེད་པ། འོ་དེ་ཚོའི་སྒང་ལ་དོ་དམ་བྱེད་མཁན་ཅིག་ཡོད་རེད་པ། འོ་འདི་བློན་ཆེན། དེ་ནས་གཉིས་པ་དེ་ཡིན་ན་New and Renewable Energy ཟེར་གྱི་འདུག་ག་འོ་འདི་ཡིན་ན་Clean Energy ནུས་ཤུགས་གཙང་མ་ཡང་བསྐྱར་བེད་སྤྱོད་བཏང་ཡོད་ཀྱོག་ཅིག་ཡོད་རེད་པ། དམིགས་བསལ་གྱི་ཉི་འོད་ཀྱི་ནུས་ཤུགས་ཡོད་རེད་པ། ཉི་མའི་གི་གློག་དང་འདྲ་ལྷག་པའི་གི་ནུས་ཤུགས་འོ་དེ་ཚོ། དེ་ཚོ་གི་དེ་རེད་ས་བློན་ཆེན། འོ་དེ་འདྲའི་གི་བློན་ཆེན་དེ་ཡིན་ན་ཨ་ནི་རྒྱ་གར་གྱི་ཤེས་རིག་བཀའ་བློན་ལ་བསྐོ་བཞག་གནང་བ་རེད་བྱས་བྱས་རྒྱ་གར་ནང་ལོགས་ལ་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་འཇར་མ་ནི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་ཡིན་ན་འཇར་མ་ནི་གི་གྲོང་ཁྱེར་ཆེ་ཤོས་རྒྱལ་ས་འབར་ལིན་ལབ་ཞིག་ཡོད་རེད་པ། འོ་དེའི་ནང་ལོགས་ཡིན་ན་ལོ་ལྟར་རེ་བཞིན་ཕོ་ལོན་མོ་ལོན་བུ་བུ་མོ་ཆགས་ཀྱོག་བུ་མོ་བུ་ཆགས་ཀྱོག་བུ་དང་བུ་མོ་གཉིས་ཀ་ཡིན་ཀྱོག་ཁོང་ཚོའི་གི་དུས་ཆེན་ཅིག་སྲུང་བརྩི་གནང་གི་ཡོད་རེད་ས། སྲུང་བརྩི་དེའི་གི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་Berlin Pride ཟེར་གྱི་རེད་པ། དེའི་མིང་གཞན་པ་དེ་ཡིན་ན་Christopher Street Day ཡང་ཟེར་གྱི་འདུག་ད་དེ་ཡིན་ན་ལོ་ལྟར་རེ་བཞིན་Berlin Pride ཞེས་པ་དེ་ཡིན་ན་ཡུ་རོབ་ནང་ལ་ཕོ་ལོན་མོ་ལོན་གྱི་LGBTQ ཟེར་འདུག་ཁོང་ཚོའི་གི་དུས་ཆེན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་བུ་དང་བུ་མོ། བུ་བུ་མོ་ཆགས་ཀྱོག་བུ་མོ་བུ་ཆགས་ཀྱོག་བུ་དང་བུ་མོ་གཉིས་ཀ་ཡིན་ལབ་མཁན་གྱི་མི་འབྱོར་མི་འདྲ་ཡོད་རེད་པ། ཁོང་ཚོས་ཡིན་ན་ཉིན་མོ་དེ་ཡིན་ན་སྲུང་བརྩི་གནང་དགོས་རེད། སྲུང་བརྩི་གནང་བྱས་ཡིན་ན་ཁོང་ཚོའི་གི་དར་ལྕོག་ཞིག་འདུག་ག་ཚོན་ཁྲ་འཇའ་ཚོན་གྱི་སྣ་ལྔ་བྱེད་ཀྱོག་ཚོན་ཁྲ་ཞིག་འདུག་ག་འོ་འདི་འཁྱེར་བྱས་ཡིན་ན་ཨ་ནི་དུག་ལོག་སྙིང་རྗེ་མོ་གོན་བྱས་མཛེས་བཟོ་བྱས་བྱས་རེད་པ། ཁོ་རང་ཚོ་ཡིན་ན་ཨི་ཀུ་ཨེ་ལི་ཊི་ཟེར་བ་བཏང་སྙོམས་དགོས་ཡོད། ཌའི་ཝར་སི་ཊི། ད་མི་མ་འདྲ་བ་ཚང་མ་ཡིན་ན་ཨ་ནི་ཁས་ལེན་འབྱོར་བ་གོ་ལ་གི་ནང་འོ་འདི་འདྲ་དགོས་ཡོད། Right for lesbian། ཨ་ནི་བུ་མོ་བུ་མོ་ཆང་ས་བརྒྱབ་ཡས་མཉམ་དུ་བསྡད་དེ་ཡིན་ན་ཐོབ་ཐང་དགོས་ཡོད། Right for gay། བུ་དང་བུ་མཉམ་དུ་བསྡད་ཆང་ས་བརྒྱབ་ཡས་དེ་ལ་ཐོབ་ཐང་དགོས་ཡོད་ཟེར་བ། Bisexual། Transgender། བུ་བུ་མོ་ཆགས་ཀྱོག་འདྲ་འདུག་ག་འོ་དེ་ཚོར་ཐོབ་ཐང་དགོས་ཡོད་བྱས་བྱས་ཡིན་ན་མི་དེ་ཚོས་ཨ་ནི་ཉིན་མོ་དེ་སྲུང་བརྩི་བྱས་བྱས་ཡིན་ན་ཁོ་རང་ཚོའི་ཐོབ་ཐང་རྩོད་ཡས་ཀྱི་ཉིན་མོ་ཅིག་ཀྱང་ཆགས་ཀྱི་རེད་ཟེར། ཡུ་རོབ་ནང་ལ་དུས་ཆེན་ཆེ་ཤོས་ཅིག་རེད་ཟེར། ཕོ་ལོ་མོ་ལོའི་གི། ཨ་ནི་དེ་ལ་Christopher Street Day ལབ་ནི་གོ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ཟེར་བ། Name came from Christopher Street། ད་ལྟ་New York City། ནིའུ་ཡོག་གྲོང་ཁྱེར་ནང་ལོགས་ཡིན་ན་Christopher Street ལ། Christopher གཞུང་ལམ་ལབ་ནི་ས་ཆ་ཅིག་ཡོད་རེད་ཟེར། འོ་འདི་གི་མིང་ཡང་བཏགས་བཞག་ཡོད་རེད། དེ་ཡིན་ན་སྤྱི་ལོ་1969གི་སྤྱི་ཟླ་6པའི་ཚེས་28ཀྱི་ཉིན་མོ་འདི་ལ་ཡིན་ན། འོ་འདི་དུས་ཡིན་ན་ཉེན་རྟོག་པས་བུ་བུ་མོ་ཆགས་ཀྱོག་འདི་དང་བུ་མོ་བུ་མོ་དགའ་པོ་སྒྲིག་བུ་བུ་དགའ་པོ་སྒྲིག་མཁན་དེ་ཚོ་ཨ་རག་བཏུང་འདི་བྱས་བསྡད་ཡོད་ཟེར་བ། དེའི་ཉིན་མོ་དེ་ཡིན་ན་ཉེན་རྟོག་པས་ཁོང་ཚོ་ལ་ཉེས་རྡུང་བཏང་འདི་བྱས་བྱས་ཡིན་ན་ཁོང་ཚོས་ད་སྒེར་ལངས་བྱས་འབྱོར་བ། ང་ཚོ་ཐོབ་ཐང་དགོས་ཡོད་གཅིག་པོ་ཡིན་བྱས་བྱས་འོ་འདི་གི་ཉིན་མོ་དེ་ནས་བྱས་ཁོང་ཚོས་ད་སྲུང་བརྩི་བྱས་འགོ་བཙུགས་རེད། མི་མང་པོ་ཞིག་འཛོམས་བྱས་ཡིན་ན་གཞས་བཏང་ཡ་ད་འདི་འདྲའི་འདུ་འཛོམས་ཆེན་པོ་ཞིག་བྱུང་གོ་བྱེད་ཀྱི་རེད། ད་དང་པོ་དགོང་དག་ཡིན་ན་འཇར་མ་ནི་གི་གྲོང་ཁྱེར་རྒྱལ་ས་ཆེ་ཤོས་འབར་ལིན་ལ་དེ་ལ་ཡིན་ན་ཕོ་ལོ་མོ་ལོ་གི་དུས་ཆེན་ཆེ་ཤོས་དེ་བཏང་བསྡད་འདུག་ག་བཏང་བསྡད་དུས་ཙམ་པ་ཡིན་ན་སྟབས་མ་ལེགས་པ་ཅིག་ག་རེ་བྱས་འདུག་ལབ་ཡིན་ན་མི་གཅིག་གིས་རེད་པ། མོ་ཊ་ཅིག་བཏང་བྱས་ཡིན་ན་མིའི་དཀྱིལ་ལ་མོ་ཊ་བཏང་བྱས་ཡིན་ན་མི་མང་པོ་ཞིག་རྨས་སྐྱོན་ཤོར་བ་རེད་ཟེར། དེའི་རྗེས་ནས་ཡིན་ན་ཉེན་རྟོག་པས་མི་དེ་འཇུས་འདུག་ག་མི་དེ་ལོ་ག་ཚོད་འདུག་ལབ་ཡིན་ན་ལོ་21རེད་ཤག་ཁོའི་མིང་ལ་ཨབ་ཏུལ་བི་ཟེར་གྱི་རེད་པ། ཁོ་ཡིན་ན་འབར་ལིན་ནང་ལོགས་ཡོད་པའི་ཁ་ཆེ་གི་ཚོགས་པ་འདྲ་མང་པོ་བཞག་ཡོད་རེད་པ། འོ་འདི་ཚོ་དང་འབྲེལ་བ་ཟབ་པོ་འདུག་ལབ་དེ་ཤག་ཁ་ཆེ་གི་ལྟ་ཕྱོགས་ཡོད་ཀྱོག་མི་སེར་གྱི་ལྟ་ཕྱོགས་ཡོད་ཀྱོག་དེ་འདྲས་ཅིག་རེད་ཤག་ཨ་ནི་ད་ལྟའི་ཆ་ནས་ཡིན་ན་འབར་ལིན་འཇར་མ་ནི་གི་ཉེན་རྟོག་པས་ཡིན་ན་ཁོའི་གི་མཉམ་དུ་ཡོད་ཀྱོག་རོགས་པ་འདྲ་ཡོད་རེད་པ། དེ་ཚོ་ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད། ཁོ་ཡིན་ན་ད་ལྟའི་ཆ་ནས་འཛིན་བཟུང་བྱས་ཚར་བ་རེད། ཨབ་ཏུལ་བི་ལབ་དེ། སེམས་ག་རེ་བྱས་པ་རེད་ལབ་ཡིན་ན་ཁོ་ཚོ་ཕོ་ལོ་མོ་ལོའི་གི་དུས་ཆེན་དེ་སྲུང་བརྩི་གནང་པའི་སྐབས་སུ་ཡིན་ན་ཁོ་ཚོའི་གི་སྲུང་བརྩི་བྱེད་སའི་གི་ས་ཆ་དེའི་མིང་ལ་ཊ་ཡར་གྷར་ཌེན་པཱརྐ་ལབ་ཞིག་འདུག་པ། འོ་འདིར་སྲུང་བརྩི་བྱས་བསྡད་ཡོད་རེད་ཟེར། སྲུང་བརྩི་བྱས་སྐྱིད་པོ་ཞིག་བསྡད་བསྡད་དུས་ཙམ་པ་ཡིན་ན་མི་གཅིག་གིས་ནི་དེའི་དཀྱིལ་ལ་མོ་ཊ་བཏང་བྱས་རེད་པ། མི་མང་པོ་ཅིག་ནི་མི་16ཙམ་རྨས་སྐྱོན་ཤོར་ཤག་ཟེར། རྨས་སྐྱོན་ཚབས་ཆེན། ཁོ་ཚོ་ད་ལྟའི་ཆ་ནས་ཡིན་ན་ཛ་དྲག་གི་སྨན་ཁང་ནང་ལ་བསྐྱལ་བཞག་ཡོད་རེད། ཉེན་རྟོག་པས་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཟེར་བ་གོང་དུ་ཞུས་ཚར་བ་ནང་བཞིན། དེའི་རྗེས་ནས་ཡིན་ན་ད་ལྟ་ཕོ་ལོ་མོ་ལོའི་གི་དུས་ཆེན་ཞིག་འདུག་ག་འོ་དེ་ཡིན་ན་འཇར་མ་ནི་གི་ཆན་སི་ལར་ཧྥེ་ཌི་རིག་མར་ཚི་གིས་ཡིན་ནའི་ལས་མ་བཏང་ཡང་ཆོག་རེད་པ། མུ་མཐུད་བྱས་རྟེན་འབྲེལ་བྱེད་མི་དགོས་གསུངས་ཤག་ཉིན་མོ་དེ་ཡིན་ན་ཕྱིར་འཐེན་བྱས་པ་རེད་ཟེར། མི་དེ་ཚོ་འཛོམས་མི་དགོས། སོ་སོའི་ནང་ལོག་རྒྱུགས་གསུངས་པ་རེད། འོ་དེ་འདྲ་འཇར་མ་ནི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉེ་ཆར་ཡིན་ན་ཧྥ་རན་སི་དང་སི་པེན་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཤིང་ནགས་དེ་ཚོ་མེ་དྲག་ཐེབས་བྱས་ཡིན་ན་དཀའ་ལས་ཆེན་པོ་ཞེ་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་པ། བྱས་ཙང་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ཧྥ་རན་སི་ལ་མེ་སྐྱོན་དེ་བྱུང་བའི་རྐྱེན་བྱས་ཡིན་ན་མི་15000ཙམ་ཅིག་གནས་སྤོས་བྱེད་དགོས་ཁེལ་བ་རེད་ཞེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་ད་ལྟ་ཧྥ་རན་སི་གི་གྲོང་གསེབ་དེ་འདྲ་མི་འདྲ་བ་མི་འདྲ་བ་དྲུག་འདུག་རེད་པ། འོ་དེ་ནས་ཡིན་ན་ཁྱོན་བསྡོམས་མི་55000ཙམ་ཅིག་གནས་སྤོས་བྱེད་དགོས་ཁེལ་བ་རེད། ཁོ་རང་ཚོ་གི་བཞུགས་ས་དེ་ཡིན་ན་ཤིང་ནགས་དེ་ཚོ་མེ་དྲག་ཐེབས་ནས་ལྷགས་པ་ཆེན་པོ་ཞིག་བརྒྱབ། ཆར་པ་མ་བརྒྱབ་ནས་ཐན་པ་བཏོན་བྱས་པའི་རྐྱེན་བྱས་ཡིན་ན་ལྷགས་པ་བརྒྱབ་བྱས་མེ་བཙའ་བྱུང་མ་རེད་པས། འོ་འདི་འཁྱེར་བྱས་ཡིན་ན་ཁོ་ཚོའི་གི་བསྡད་སའི་ཁང་པ་ཡོད་རེད་པ། འོ་འདི་ཚིག་འདྲ་བྱས་པའི་རྐྱེན་བྱས་ཡིན་ན་གྲོང་གསེབ་མི་འདྲ་བ་དྲུག་གི་མི་དེ་ཚོ་ཡིན་ན་གནས་སྤོས་བྱེད་དགོས་ཁེལ་ཤག་ད་ལྟ་མི་55000 ཅིག་གནས་སྤོས་བྱེད་སའི་གི་ས་ཆ་དེ་ཡིན་ན་ལྷོ་ཕྱོགས་ལ་ཡོད་པའི་ས་ཆ་བོར་ཌོ་འོ་འདི་རེད་ཤག་དེ་ཡིན་ན་ཇི་རོན་ཞེས་པའི་མངའ་སྡེ་དེ་ནང་ལ་འདུག་ཁ་སང་གི་བདུན་ཕྲག་དེའི་ནང་ཡིན་ན་སི་པེན་དང་ཧྥ་རན་སི་མཉམ་དུ་ཁྱོན་བསྡོམས་མི་33000ཙམ་ཞིག་གནས་སྤོས་བྱེད་དགོས་ཁེལ་བ་རེད། དེ་ནི་ཧྥ་རན་སི་གི་ལོ་རྒྱུས་ནང་ལ་ས་ཆ་མང་ཤོས་ཚིག་ཡས་འབྱོར་བ་འོ་འདི་བྱུང་བ་རེད་ཟེར། ད་ལོའི་གི་མེ་སྐྱོན་དེའི་རྐྱེན་བྱས་ཡིན་ན་ཁོང་ཚོའི་གི་ས་ཆ་ཧེག་ཊར་ཟེར་བ་42000ཙམ་ཅིག་ཚིག་བཞག་ད་དེ་ཡིན་ན་འཛམ་གླིང་དམག་ཆེན་གཉིས་པ་ནས་བྱས་ད་ལྟ་བར་དུ་ཡིན་ན་ཧྥ་རན་སི་གི་ས་ཆ་མང་ཤོས་ཤིང་ནགས་མང་ཤོས་ཚིག་ཡས་འབྱོར་བ་འོ་འདི་ད་ལོ་བྱུང་བཞག་ད་ལོ་2026འགོ་བཙུགས་པ་ནས་བྱས་ད་ལྟ་བར་དུ་ཡིན་ན་ཧེག་ཊར་ཟེར་བ་98000ཙམ་ཅིག་མེ་དྲག་ཐེབས་བཞག་ དེ་ནས་ད་ལྟའི་ཆ་ནས་ཡིན་ན་ཧྥ་རན་སི་གི་དམག་མི་ཡོད་རེད་པ། ཁོང་ཚོས་ཡིན་ནའི་ལས་སོ་སོའི་གི་རྒྱལ་ཁབ་ཀྱི་དམག་མིའི་གི་གནམ་གྲུ་དེ་ཚོ་བཏང་བྱས་ཡིན་ན་མེ་སྐྱོན་ཤོར་སའི་གི་ས་ཡུལ་དངོས་སུ་ཐད་བྱས་ཡིན་ན་མེ་བརྒྱབ་ཡ་དང་། དེ་ནང་བཞིན་གྱི་གནམ་ནས་གནམ་གྲུ་བཏང་བྱས་ཡིན་ན་དུ་བ་དམར་པོ་ཞིག་བླུག་གི་འདུག་ག་ཤིང་ནགས་སྒང་ལ། འོ་དེ་འདྲ་བླུགས་བྱས་ཡིན་ན་ཨ་ནི་མེ་དེ་ཚོ་བསད་དང་བསད་བཞིན་པ་རེད། ཧྥ་རན་སི་གི་ཁོ་རང་ཚོའི་རྒྱལ་ཁབ་ཀྱི་གནམ་གྲུ་ཆེ་ཤོས་ཤིག་འདུག་རེད་པ། འོ་དེ་ཡང་བཏང་ཡོད་རེད། གནམ་གྲུ་དེའི་མིང་ལ་A400M ཟེར། A400M Atlas ཟེར་བ་མིང་དེ། དེ་ཡིན་ན་ཧྥ་རན་སི་གི་དམག་གི་གནམ་གྲུ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དུས་རྒྱུན་གནམ་གྲུ་དེ་ཡིན་ན་དམག་མི་ཡར་མར་དབོར་འདྲེན་བྱས་བྱས་རེད་པ། ས་ཆ་གཅིག་ནས་གཅིག་ལ། དེ་ནས་དམག་མི་གི་མོ་ཊ་ཡོད་རེད་པ། འོ་དེ་བྱས། དེ་ནས་ཧེ་ལི་ཀོབ་ཊར་ཟེར་བ་ཐད་འཕུར་གནམ་གྲུ་བྱས། ཨ་ནི་གལ་སྲིད་མེ་སྐྱོན་དང་ཆུ་སྐྱོན་དང་འདི་བྱུང་བ་ཡིན་ན་དེའི་ནང་ལོགས་ལ་མི་ལ་དགོས་མཁོ་ཅན་གྱི་དངོས་ཟོག་ཁ་ལག་ཡིན་ནའི་འདྲ། སྨན་བཅོས་ཀྱི་རིགས་ཡིན་ནའི་འདྲ། དུག་ལོག་ཡིན་ནའི་འདྲ། དེ་འདྲ་བླུགས་བྱས་ཡིན་ན་ཨ་ནི་སྐྱབས་ཁ་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་གནམ་གྲུ་དེ་བྱེད་ཀྱི་ཡོད་རེད་ཟེར། གནམ་གྲུ་དེ་ཡིན་ན་ཧྥ་རན་སི་གི་གནམ་གྲུ་ཐག་རིང་ཤོས་འགྲོ་ཐུབ་མཁན་ཅིག་ཡོད་རེད་པ། འོ་དེ་ཡང་ཆགས་བསྡད་ཤག་ལ་ཆེ་ཤོས་དེ་ཆགས་བསྡད་ཤག་དམག་གི་གནམ་གྲུ་དེ། དེའི་མིང་ལ་ཨེར་བྷ་སི་A400M Atlas ཟེར། དེ་ཡིན་ན་ཨེར་བྷ་སི་ཞེས་པའི་བཟོ་ཚོང་ཁང་ཞིག་འདུག་འོ་དེ་བཟོས་ཀྱོག་གི་དམག་གི་གནམ་གྲུ་ཅིག་རེད། ནི་གོང་དུ་ཞུས་ཚར་བ་ནང་བཞིན་དམག་གི་དེ་འདྲའི་ཅ་ལག་འདྲ་ཡར་མར་དབོར་འདྲེན་བྱེད་ཀྱི་གནམ་གྲུ་ཅིག་རེད་ཟེར། དེ་ཡིན་ན་གནམ་གྲུ་ཐོག་མ་དེ་2009ལ་བཟོས་ཤག་ཅ་ལག་མང་ཉུང་ལ་བལྟས་བྱས་ཡིན་ན་འཕུར་ཐུབ་རེད་ཟེར། འཕུར་ཡས་མང་ཤོས་དེ་ཡིན་ན་ཀི་ལོ་མི་ཊར་8700ཙམ་ཞིག་འཕུར་ཐུབ་རེད། རྒྱང་ཐག་འོ་དེ་གི་དམག་གི་གནམ་གྲུ་དེ་ཡིན་ན་ཧྥ་རན་སི་ལ་ད་མེ་སྐྱོན་བྱུང་སའི་གི་ས་ཆ་མང་པོ་ཅིག་ལ་ཕྱིན་བྱས་ཡིན་ན་དམར་པོ་འདྲ་བོ་དེ་བཤོས་བྱས་ཡིན་ན་ཤིང་ནགས་དེ་ཚོ་མེ་བསད་དང་བསད་བཞིན་པ་རེད་ཞེས་བྱས་མཉམ་སྤྱོད་བྱས་བསྡད་ཤག་དེ་ནང་བཞིན་གྱི་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་གིས་ཡིན་ནའི་ལས་ཁོ་རང་གི་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ཆུ་ཚོད་19སྔོན་ལ་རེད་པ། ད་ད་ལྟའི་ཆ་ནས་ཡིན་ན་མེ་ལྕེ་ཆེན་པོ་དེ་བྱུང་བྱས་ཡིན་ན་ཧྥ་རན་སི་གི་རྒྱལ་ཁབ་དེ་ལ་ད་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད། ཡིན་ནའི་ལས་ཧྥ་རན་སི་གི་དམག་མི་བྱས། མི་སེར་བྱས། ཚོང་པ་བྱས། མེ་གསོད་རུ་ཁག་ཡོད་པ་ཚང་མ་ལོག་གིས་རྡོག་རྩ་གཅིག་སྒྲིལ་བྱས་བྱས་ཡིན་ན་དཔུང་པ་མཉམ་གཤིབ་ཐོག་ནས་མེ་དེ་བསད་ཡས་ཀྱི་ཐབས་ཤེས་བཏང་དང་བཏང་བཞིན་པ་རེད། དེ་ཡིན་ན་ཧྥ་རན་སི་གི་མི་མང་དང་གཞུང་ཞབས་པ་དང་དེ་ཚོ་ཚང་མ་ལོག་ཡིན་ན་མཉམ་འབྲེལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཡིན་ན་དཀའ་ངལ་དེ་ལ་གདོང་ལེན་གནང་དང་གནང་བཞིན་པ་ཡིན་ཞེས་བྱས་མཉམ་སྤྱོད་གནང་ཞུ་ཤག་རེད་པ། དེ་ནས་དམིགས་བསལ་གྱི་གནམ་གྲུ་A400M ལབ་ཡས་ཞིག་འདུག་འོ་དེ་ལ་ཐུགས་རྗེ་གནང་གསུངས་ཤག་ཁོང་ཚོས་ཡིན་ན་དཀའ་ལས་མང་པོ་ཞིག་བརྒྱབ་བྱས་ཡིན་ན་གནོད་འཚེ་ཕོག་ཁུལ་ལ་ཨ་ནི་མེ་བསད་ཡས་ཅིག་ཡོད་རེད་པ། འོ་དེ་འདྲ་གནང་པ་དེ་དགའ་པོ་བྱུང་། དེ་ནས་རྒྱལ་ཁབ་མང་པོ་ཅིག་ལ་ཐུགས་རྗེ་གནང་གསུངས་ཤག་རེད་པ། རྒྱལ་ཁབ་དེ་ཚོ་ཡིན་ན་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཅིག་གིས་ཧྥ་རན་སི་དཀའ་ངལ་འཕྲད་པའི་སྐབས་སུ་ཡིན་ན་རོགས་སྐྱོར་ཧང་སང་མང་པོ་གནང་སོང་། རྒྱལ་ཁབ་དེ་ཚོ་ཡིན་ན་རོ་མ་ནི་ཡ། ཀོ་ཁྲི་ཡ། འཇར་མ་ནི། པོར་ཅུ་གལ། སུའི་ཌེན། སུའི་ཙར་ལེནྜ། ཅེཀ་རི་པབ་ལིག་སོ་ལོ་ཝེ་ཀི་ཡ་ལབ་ཞིག་འདུག་འོ་དེ་ཚོ་ཡིན་ན་ཁོང་ཚོས་ཨ་ནི་རྒྱབ་སྐྱོར་ཧང་སང་མང་པོ་གནང་སོང་། མེ་གསོད་རུ་ཁག་བཏང་ཡིན་ནའི་འདྲ། དམག་མི་བཏང་ཡིན་ནའི་འདྲ། གནོད་འཚེ་ཕོག་ཁུལ་གྱི་མི་དེ་ཚོ་སྐྱབས་ཡ་ཡིན་ནའི་འདྲ། ཨ་ནི་དེ་ནང་བཞིན་ཁོང་ཚོ་ལ་དགོས་མཁོ་ཅན་གྱི་ཅ་ལག་དེ་ཚོ་གནང་ཡ་དང་མང་པོ་ཅིག་ཡིན་ན་ཁོང་ཚོས་རོགས་སྐྱོར་གནང་སོང་། འོ་དེ་ལ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་བྱས་ཡིན་ན་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་གིས་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་འོ་དེ་འདྲ་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཉེ་ཆར་གཞོན་སྐྱེས་དེ་ཚོས་རྒྱ་གར་ནང་ལོགས་ལ་སྲིད་ཡོན་སྲིད་བྱུས་འགྱུར་བ་གཏང་དགོས་ཡོད་ཞེས་བྱས། ཤེས་རིག་བཀའ་བློན་ཡིན་ནའི་ལ་རྩ་དགོངས་ཞུ་གི་ཡོད་ཞེས་བྱས་སྒེར་ལངས་ཅིག་བྱས་པ། ཇེན་ཛི་ཟེར་བ་གཞོན་སྐྱེས་དེ་ཚོས། འོ་འདིའི་སྐབས་སུ་ན་རྒྱ་གར་གྱི་སྲིད་འཛིན་མོ་དི་ཡོད་རེད་པ། ཁོ་རང་གིས་ཁོ་རང་གི་སྤྱི་ཚོགས་དྲ་ལམ་སྒང་ལ་བརྙན་ཐུང་ཅིག་བཟོས་བྱས་མཉམ་སྤྱོད་གནང་མི་འདུག་གས། འོ་འདི་ཡིན་ན་འཛམ་གླིང་ནང་ལ་ཡང་ཟིན་ཐོ་གསར་པ་ཞིག་བཀོད་ཤག་ད་འདི་ག་རེ་འདུག་ལབ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་བརྙན་ཐུང་ཐུང་ཐུང་འདྲ་བཟོས་བྱས་ཆུ་ཚོད་24འི་ནང་ལོགས་ལ་ལྟ་མཁན་མང་ཤོས་ཀྱི་བརྙན་ཐུང་། བརྙན་ཐུང་ཟེར་མ་རེད། བརྙན་ཐུང་ཐུང་ཐུང་དེ་ཐུང་གྲས་དེ་ཆགས་པ་རེད་ཟེར། ཆུ་ཚོད་24འི་ནང་ཁུལ་ལ་རེད་ད། ཨ་ནི་ཁོ་རང་གི་བརྙན་ཐུང་ཐུང་ཐུང་བཟོས་ཀྱོག་དེ་ཡིན་ན་ལྟ་མཁན་ས་ཡ་350ཙམ་བྱུང་བ་རེད། འོ་དེ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ཆུ་ཚོད་24ནང་ལོགས་ལ་བརྙན་ཐུང་ལྟ་ཀྱོག་མང་ཤོས་དེ་ཆགས་པ་རེད་བྱས་བྱས་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གིས་ཡང་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་བཀོད་ཤག་འོ་དེ་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་མདང་དགོང་དགོང་དག་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། སྤྱི་ཟླ་9པའི་ཚེས་24ད་ལོ་2026ལ་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུ་ཡས་ཡིན་ལབ་བསྡད་ཤག་འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ད་སྲིད་འཛིན་ཁྲོམ་གྱིས་ཡིན་ན་མདང་དགོང་དགོང་དག་རྒྱལ་སྤྱིའི་གསར་ཁང་ནང་ལོགས་ལ་གསལ་བསྒྲགས་ཤིག་གནང་བ་རེད། གསལ་བསྒྲགས་དེ་ཡིན་ན་ཁ་སང་ཉེ་ཆར་ད་སྲིད་འཛིན་ཁྲོམ་ཁོ་རང་ཕ་གི་རྒྱ་ནག་ལ་ཕྱིན་སོང་བ། རྒྱ་ནག་ལ་ཐེབས་པའི་སྐབས་སུ་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་དང་སྐད་ཆ་བཤད་བྱས་ཡིན་ན། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་པེ་ཅིང་ནས་ཝ་ཤིང་ཏོན་ཌི་སི་ལ་འདུག་ ཕོ་བྲང་དཀར་པོ་ལ་གདན་འདྲེན་ཞུ་ཡ་ཡིན་ཟེར་བྱས་སྐད་ཆ་བཤད་པ་ཡིན། ད་ལོ་གི་སྤྱི་ཟླ་5་པའི་ནང་ལ། འོ་འདི་གཏན་འཁེལ་བྱས་ཡིན་ན། ཨ་ནི་2026་གི་སྤྱི་ཟླ་9་པའི་ཚེས་24་ལ་ཡིན་ན། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཝ་ཤིང་ཏོན་ཌི་སི་ལ་ཡོད་པའི་ཕོ་བྲང་དཀར་པོ་ལ་སླེབས་རེད་ཟེར། སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་པ་ཡིན་ན། རྒྱ་ནག་གི་དཔོན་པོ་མཐོ་ཤོས་མཉམ་དུ་ཡིན་ན་Artificial Intelligence ཨ་ནི་ཨ་རི་དང་རྒྱ་ནག་བར་ལ་ཡིན་ན་མིས་བཟོས་རིག་ནུས་དང་འབྲེལ་བའི་ཨ་ནི་གྲོས་གླེང་ཅིག་བྱིན། ནས་ཁྲོམ་གྱིས་ག་རེ་བཤད་སོང་ལབ་ཡིན་ན། མིས་བཟོས་རིག་ནུས་དེ་ཡིན་ན་ཁོང་ཚོ་ད་ཕོ་བྲང་དཀར་པོ་ལ་གྲོས་གླེང་བྱེད་ཡ་དེ་གལ་གནད་ཆེ་ཤོས་དེ་ཡིན། འདི་ནང་བཞིན་གྱི་ཨ་རི་གི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་པིའོ་ལགས་དང་འདི་ནང་བཞིན་རྒྱ་ནག་གི་ཕྱི་སྲིད་དྲུང་ཆེ་ཝང་དབྱི་ཡོད་པ། ཁོ་གཉིས་གཉིས་ཡང་ཐུག་འཕྲད་བྱས་བྱས་ཡིན་ན་འདིའི་སྒང་ལ་གནད་དོན་འདིའི་སྒང་ལ་བཤད་པ་རེད། ཨ་རི་གི་དཔོན་པོ་མཐོ་ཤོས་དང་རྒྱ་ནག་གི་དཔོན་པོ་མཐོ་ཤོས་དེ་གཉིས་སྤྱི་ཟླ་9་པའི་ནང་ཐུག་འཕྲད་བྱེད་ཀྱི་རེད་ཟེར་བྱས། རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་བློན་ཆེན་དེ་གཉིས་ཀྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁོང་ཚོ་ཡིན་ན་ད་དེའི་སྒང་ལ་གྲ་སྒྲིག་བྱེད་དང་བྱེད་བཞིན་པ་ཡིན་ཟེར་བ། དེ་ནས་རྒྱལ་ཁབ་གཉིས་ཀྱི་དཔོན་པོ་མཐོ་ཤོས་དེ་ཐུག་འཕྲད་བྱས་དེ་ཡིན་ན། ཨ་ནི་ལེགས་པའི་ཆ། Very positive visit ཟེར་དུས་ལེགས་པའི་ཆ། ཨ་ནི་ལེགས་པའི་ཆ་གི་ཨ་ནི་གཞུང་འབྲེལ་གྱི་སྐོར་སྐྱོད་ཅིག་ཆགས་བསྡད་ཀྱི་རེད། ཨ་ནི་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་བཞིན་གྱི་AI་དེ་ཡིན་ན་ཧ་ཅང་གི་གལ་གནད་ཆེ་བའི་བརྗོད་གཞི་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་དཔོན་པོ་མཐོ་ཤོས་མཉམ་དུ་གླེང་མོལ་བྱས་དེ་ཡིན་ན་AI་རྐྱང་རྐྱང་སྒང་ལ་སྐད་ཆ་བཤད་ཡིན་ལབ་སོང་བ། མིས་བཟོས་རིག་ནུས། ད་ལྟའི་ཆ་ནས་ཡིན་ན་ཨ་རི་དང་རྒྱ་ནག་ཡོད་རེད་པ། འོ་དེ་ཡིན་ན་འཛམ་གླིང་ཐོག་ལ་མིས་བཟོས་རིག་ནུས་ཡག་ཤོས་རྩེ་ཕུད་དེ་གཉིས་ཆགས་བསྡད་ཡོད་རེད་ཟེར། རྒྱལ་ཁབ་དེ་གཉིས། བྱས་ཙང་ཁོ་གཉིས་གཉིས་ཡིན་ན་གཉིས་ཀ་ལོ་ད་འགྲན་བསྡུར་འགྲོ་བསྡད་ཡོད་རེད་པ། ཡར་མར་ཡང་རྒྱ་ནག་ཡར་འགྲོ་ཡང་ཨ་རི་ཡར་འགྲོ་འདུག་ཟེར། འགྲན་བསྡུར་རྩེ་ཕུད་དེ་གཉིས་འགྲན་བསྡུར་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་AI་གི་དེ་རིང་ཁ་སང་གི་གསར་ཤོས་ཡོད་རེད་པ། འོ་དེ་འདྲའི་རྒྱ་ནག་གིས་བཟོས་ཨ་རིས་བཟོས་འདྲ་མང་པོ་བྱེད་ཡོད་རེད་ཟེར། Semiconductor computer chip technology ནས་semiconductor ལབ་ན་computer chip ལབ་ཞུ་དོ། ཀླད་པའི་བཟོ་ཞུ་དོ། འོ་དེ་ཡིན་ན་ད་ལྟ་རྒྱ་ནག་ག་རེ། ཨ་རི་གི་NVIDIA ལབ་སྐད་གྲགས་ཆེན་པོ་ཅིག་ཡོད་རེད་པ། འོ་དེ་བྱས་འོ་རྒྱ་ནག་གིས་བཟོ་གི་ཡོད་རེད་ཟེར། ནས་military application of AI དེ་ནས་དམག་རྒྱབ་དུས་ཙམ་པ་ཡིན་ན་དེ་ཚོའི་གི་ཡང་མིས་བཟོས་རིག་ནུས་འདྲ་ཡོད་རེད་པ། འོ་དེ་འདྲ་ཡིན་ན་རྒྱ་ནག་གིས་ཧང་སང་བཟོ་གི་ཡོད་རེད། ཨ་རི་གིས་ཧང་སང་བཟོ་གི་ཡོད་རེད། AI safety and regulation དེ་ནས་ད་མིས་བཟོས་རིག་ནུས་དེ་ལ་དེའི་སྒང་ལ་ཡིན་ན་བདེ་འཇགས་དང་དེའི་གི་རྩ་ཁྲིམས་ཡོད་མ་རེད་པས། འོ་དེ་འདྲས་བཟོ་ཡ་རེད་ཟེར། ཨ་ནི་AI་དེ་ཡིན་ན་ད་ལྟའི་ཆ་ནས་ཡིན་ན་དཔལ་འབྱོར་ཐོག་ནས་ཡིན་ན་ལས་འགྲན་བསྡུར་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཨ་ནི་གོ་ལའི་གི་ད་སྟོབས་ཤུགས་ཅན་གྱི་རྒྱལ་ཁབ་དེ་གཉིས་གཉིས་ཀྱི་དཔོན་པོ་ཚོ་དཔོན་པོ་གཉིས་ཐུག་འཕྲད་བྱས་བྱས་ཡིན་ན་ཨ་ནི་མིས་བཟོས་རིག་ནུས་སྒང་ལ་གཙོ་བོ་དེ་གྲོས་མོལ་བྱས་ཡིན་ཟེར། ཧོ་དེ་གཉིས་གཉིས་བར་དུ་ལ་ཡིན་ན་AI་ལས་མིས་བཟོས་རིག་ནུས་ཀྱི་ཡིན་ན་བདེ་འཇགས་ལ་གནོད་འཚེ་ཡོང་ཡ་ཅིག་ཡོད་མ་རེད་པས། འོ་དེ་ག་འདྲས་མེད་པ་བཟོ་ཡ་ཅིག་ཡོད་རེད་པ། འོ་དེ་སྐད་ཆ་བཤད་ཡིན། དེ་རིང་ཁ་སང་མིས་བཟོས་རིག་ནུས་ཀྱི་དུས་ཚོད་ཅིག་ཆགས་དུས་ཙམ་པ་ཡིན་ན། མིས་བཟོས་རིག་ནུས་ལ་དེ་རྒྱལ་ཁབ་སོ་སོ་སོ་བེད་སྤྱོད་བཏང་པའི་སྐབས་སུ་ཡིན་ན་དེའི་གི་འགན་འཁྲི་འཁྱེར་ཡ་ཅིག་ཡོད་མ་རེད་པས། Responsibility ཟེར་དུས་འོ་དེ་སྐད་ཆ་བཤད་རེད་ཟེར། བཅའ་ཁྲིམས་བཟོ་ཡ་ཅིག་ཡོད་རེད་པ། གནད་དོན་ཁ་ཤས་སྒང་ལ་ཡིན་ན་རྒྱ་ནག་དང་ཨ་རི་བར་དུ་མཉམ་འབྲེལ་བྱས་ཅིག་ཡོད་རེད་པ། མཉམ་འབྲེལ་བྱས་ཡང་གནད་དོན་ཁ་ཤས་ཡིན་ན་ཁོང་ཚོ་མུ་མཐུད་བྱས་ནས་འགྲན་བསྡུར་བྱས་ཅིག་ཡོད་མ་རེད་པས། Competing in others ཟེར་དུས་འོ་དེ་འདྲས་བྱས་ཅིག་ཡིན་ན། རྡོག་རྡོག་དེ་བཤད་པ་ཡིན་ན་ད་ཁོང་ཚོའི་གི་འཆར་གཞི་འདི་སྤྱི་ཟླ་9་པའི་གི་རྒྱལ་ཁབ་སྟོབས་ཆེན་གཉིས་ཀྱི་དཔོན་པོ་དེ་གཉིས་ཐུག་བྱས་ཡིན་ན་ཨ་ནི་ཚོང་མིས་བཟོས་རིག་ནུས་ཀྱི་དེ་ཚོང་ཡིན་ནའི་འདྲ། དེ་གི་རྩ་ཁྲིམས་བཟོ་ཡིན་ནའི་འདྲ། དེ་དང་འབྲེལ་བའི་ཨ་ནི་གླེང་མོལ་ཟབ་ཅིང་རྒྱས་པ་ཅིག་བྱས་རེད། འོ་དེ་འདྲ་ཨ་རི་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་བའི།